འཕགས་པ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། རྒྱ་ནག་པོའི་བཀའ་སྡོད་ཅེས་བྱ་བ། འཕགས་པ་ཀུན་ལ་ཕྱག་འཚལ་ལོ། རིགས་ཅན་ཀུན་གྱིས་བསྐྱབ་ཏུ་གསོལ། ཕྱུག་པོ་ཀུན་ལ་ཕྱག་འཚལ་ལོ། བར་ན་ལྷ་ཡིས་བསྐྱབ་ཏུ་གསོལ། ཚངས་རིས་ལྷ་ལ་ཕྱག་འཚལ་ལོ། ཁམས་གསུམ་སྲིད་ལ་དབང་བསྒྱུར་བའི། ཀུན་ལ་ཕྱག་འཚལ་མཆོད་པ་འབུལ། ཉི་མ་ཐམས་ཅད་རྒྱལ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་བརྩོན་འགྲུས་ཅན། བདེན་པའི་ཚིག་ནི་དེ་དག་གིས། བདག་ཅག་ཀུན་ཏུ་བདེ་ལེགས་ཤོག། ཨོཾ་ཝཱཀྱི་ཤྭ་རི་མོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་བཛྲ་པཱ་ཎི་ཧཱུྃ། ཨོཾ་མ་ཧེ་པེལ་ཝར་མ་ཧེ་སྭཱ་ཧཱ། ཨོཾ་མ་ཧཱ་ཀཱ་ལི་ཡེ་མོ་ཏ་ཡེ་སྭཱ་ཧཱ། ཨོཾ་ཨ་ག་ནི་ཀ་ནི་ཨ་བི་རི་མཎྜ་ལེ་སྭཱ་ཧཱ། ཨོཾ་སིནྡྷུ་སྭཱ་ཧཱ། ཨོཾ་དུ་དུ་ན་སྭཱ་ཧཱ། ཨོཾ་དུར་དུ་སྭཱ་ཧཱ། ཨོཾ་ཙུ་དུ་སྭཱ་ཧཱ། ཨོཾ་དྷུ་མ་སྭཱ་ཧཱ། ཨོཾ་པྲ་ཏི་སྭཱ་ཧཱ། ཨོཾ་སུ་ད་དནྟེ་སྭཱ་ཧཱ། ཨོཾ་ནཱ་ཛེ་སྭཱ་ཧཱ། ཨོཾ་སུ་ལ་ཀ་སྭཱ་ཧཱ། ཨོཾ་ཁ་ལ་ཏི་སྭཱ་ཧཱ། ཨོཾ་ཏྲེ་དུ་ཤེ་དུ་སྭཱ་ཧཱ། ཨོཾ་ཁ་ཏེ་སྭཱ་ཧཱ། ཨོཾ་ཏར་ཏར་སྭཱ་ཧཱ། ཨོཾ་མ་པ་ཤ་ཡེ་སྭཱ་ཧཱ། ཨོཾ་ཀ་ནནྟ་སྭཱ་ཧཱ། ཨོཾ་བ་ལ་སྭཱ་ཧཱ། ཨོཾ་ཏ་ལ་པ་སྭཱ་ཧཱ། ཨོཾ་ར་སྭཱ་ཧཱ། ཨོཾ་ར་ཏྲི་སྭཱ་ཧཱ། ཨོཾ་མ་ར་སྭཱ་ཧཱ། ཨོཾ་མ་རེ་སྭཱ་ཧཱ། ཨོཾ་མ་ཏེ་སྭཱ་ཧཱ། ཨོཾ་ཏ་ནེ་སྭཱ་ཧཱ། ཨོཾ་བ་ཏ་སྭཱ་ཧཱ། སྲིད་གསུམ་ཀུན་གྱི་སྐུ། དཔལ་བེའུ་ལིང་ག་ཀ་ཅི་ལ་གི། ཁྲོ་ཆུ་འཕན་སེམས་ཅན་མི་ཡི་ནི་གྲུ་བཞིན། དུས་དང་མི་དུ་ཤི་དང་མི་ཤི་སུ་ལ་མེད་ནི། བདག་གི་ལྷས་སྲུངས་ཤིག་སྐྱོབས་ཤིག། ཨོཾ་ཁྲག་ཏུ་ཁྲེ་ཡེ་སྭཱ་ཧཱ། ཨོཾ་ཁྲེའུ་ཏོ། ཨོཾ་ཁྲག་རཀྵ་ཏོ། ཨོཾ་མ་མ་ཀི་ཏ་ཏོ། ཨོཾ་མ་ཧཱ་སུརྱ་ཏོ། ཨོཾ་ཨ་ཙནྡན་ཡ་སྭཱ་ཧཱ། ཨོཾ་པུ་པ་ར་ཏ་ཡེ་སྭཱ་ཧཱ། ཨོཾ་ཁྲི་ཏི་ཤ་ཏི་སྭཱ་ཧཱ། ཨོཾ་མ་མ་སྔོ་ཏ་ཡེ་སྔོ་ཏ་ཡེ་སྭཱ་ཧཱ། ཨོཾ་མ་མ་རམ་རམ་ཡེ་སྭཱ་ཧཱ། ཨོཾ་མ་མ་ཀར་ཀར་ཡེ་སྭཱ་ཧཱ། ཨོཾ་མ་མ་ཆར་ཆུར་ཡར་ཡེ་སྭཱ་ཧཱ། ཨོཾ་མ་མ་སུ་ས་ཏམ་ཏམ་ཡེ་སྭཱ་ཧཱ། ཨོཾ་ཡམ་ཡམ་ས་ལ་གེ་རེ་དུ་ཡ་ཏེ། ཁུ་ཅེ་ཕེ་ཤི་ཤི་ཡང་དུམ་མ་ཧཱ་རམ་རམ་གེ་ར་ཙ་ས་ཕེ། ག་ཏ་སེང་གེ་ཤི་བ་དུ་ན་མ་ས་དུ་ཡེ་མ་ར་ཏ་ཀེ་གང་ཏེ་དུ་བ་རོ་སི་མོ་ཏེ་ཧྲི། རེ་ན་མོ་ཆེན་ཁང་དུ་ཨ་ཨ་མ་ད་མ་ད་པེ་རིམ་ཁྲེན་དུ་ཁྲེན་དུ་མ་ཨ་ར་ཁེ་ན་ཝུ་ཨ་ཧུང་ཁེ་ཤ་ན་མ་མ་ཝུ་ཨ་པ་ས་ར་ས་རཀྵ་ཧུམ་ཨུམ་མ་ཧཱ་ར་མ་རཀྵ་ན་མ་ར་ཧུམ་ཧུམ། བ་ཤུ་དྷརྨ་མ་ཡེ། བདག་གི་ཙ་ར་ཡ་ཕེ། དག་ལ་འབྱུང་བ་ལྔ་པོའི་དགྲ་གཤེད་སྦྱོང་ཞིང་ཡོངས་སུ་སྐྱོང་། ཨོཾ་ཨ་ག་ནི་དྷ་ར་ཤ་མ་ར་ཡ་ས་ཅི་མ་ཏྲ་མ་ཏྲ་ཏྲེ་ཡ་ན་ཡ་ཕེ། ནག་པོ་ཞི་དུ་ཞི་གུ་ཏ་ཡ་མ་ཏ་ཡ་མེ་མེ་ཞི་ཞི་སྭཱ་ཧཱ། ཨ་ཡུ་ར་ཡུ་ཏེ་ཨ་གུ་ར་ཤི་ཧ་ལེ་ས་སུ། ཏྲེ་ཕེ། ཨོཾ་ཨོཾ་ཧུམ་ཀེ་རམ་ཏེ་ཕེ། དྷ་ཧ་དྷ་ཧ་ན་མ་ས་ར་མ་ས་ཏེ་དྷ་ཧ་ན་ན་ཧུམ་ཧུམ་ཤི་ཤི་མེ་མེ་ཞག་པོ་ཤི་པུར་ཧེ་ནི་ཧ་ཧ་ན་སྭཱ་ཧཱ། ཤི་ཤི་ད་ལམ་དུ་ས་ཟེ་ཕེ། མེ་ཡ་རཀྵ་སི་མ་དུ་ཡེ་ནག་མོ་ཤི་ས་མ་ཡེ་ཨ་ན་ཕེ། གུ་མ་གུ་ཏེ་ནག་མོ་ཤི། ཨོཾ་ཧུམ་ས་བ་རཀྵ་ཧུམ་དྷ་དྷ་ཧ་དྷ་ཧ་ན་ཧ་ཧུམ་མེ་མ་མ་ཧོ་རཀྵ་བེ་ཤི་ཤི་དུ་དུ་སྭཱ་ཧཱ། ལྷེ་ཨོཾ་ན་མོ་བུདྡྷ་ཡ་ན་མོ་དྷརྨ་ཡ་ན་མ་སཾ་ག་ཡ་ཨ་ནནྟེ་ཏེ་ཡ་ད་ཨ་ཀ་ར་ན་སཾ་ས་བ་ས་ཏྲ་དྷརྨ་ནི་ས་ས་བ་ཏ་ཐཱ་ནུ། ཨོཾ་ཤོ་དྷ་བི་བུ་ཤ་བི་མ་ལེ་ཙ་ལེ་རུ་ལུ་རུ་ལུ་ནུ་བི་ཤི་ཏམ་མ་ནིན་དམ་མེན་ད། ཨོཾ་ལུམ་མུམ་ས་ར་ས་ར་ཛ་ཡེ་སྭཱ་ཧཱ། ཨོཾ་ཁྲམ་ཡ་མིག་ཏྲི་ཡེ་སྭཱ་ཧཱ། ཨོཾ་ཁྲ་མ་ལེ་ཡེ་སྭཱ་ཧཱ། ཨོཾ་ཁྲམ་བེ་ལ་ར་ཛ་ཡེ་སྭཱ་ཧཱ། ཨོཾ་ཁམ་ཉེ་ར་ཡེ་སྭཱ་ཧཱ། བདག་ཅག་འཁོར་དང་བཅས་པ་ལ། མི་མཐུན་པ་ཡི་ཕྱོགས་རྣམས་ནི། བསྐལ་པ་མེ་ཡིས་བསྲེག་པ་དང་། ཐམས་ཅད་དེ་ཡི་མོད་ལ་འགྱུར། འདི་དོན་ཟླ་བ་རྒྱས་བཞིན་པས། རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། རྨ་ཀླུང་གི་རྩུབ་པ་ཟློག། རྦ་ཀློང་གི་རྩུབ་པ་ཟློག། གནོད་སྦྱིན་དཔག་ཚད་འཕྲོག་པ་ཟློག། སྲིན་མོ་མི་རོ་འཇུ་བ་ཟློག། སྲིན་མོ་ཤ་རྐྱང་རྟ་བོན་ཟློག། རླུང་ལངས་ཁུ་བ་རོ་ལོག་ཟློག། ལུས་ཀྱི་འཁོར་ལོ་ཞིག་པ་ཟློག། དབང་ཐང་ཟད་ཁ་ཡུལ་ཉེ་ཟློག། རླུང་རྟའི་རྒྱལ་མཚན་ཆག་པ་ཟློག། ཀླུ་རྒྱལ་བསྟན་ཡར་བ་ཟློག། ཁང་གི་ལོག་པ་རེ་བ་ཟློག། རང་དགའ་གི་རྩུབ་པ་ཟློག། ཐུན་གསུམ་གྱི་རྩུབ་པ་ཟློག། ཐུན་ཟུར་གྱི་རྩུབ་པ་ཟློག། དགྲ་གཉེན་གྱི་རྩུབ་པ་ཟློག། ཞི་བྱེད་ཀྱི་རྩུབ་པ་ཟློག། ཕྱོགས་ངན་གྱི་རྩུབ་པ་ཟློག། དུས་སྦྱོར་གྱི་རྩུབ་པ་ཟློག། དྲི་ངན་རྩུབ་པ་ཟློག། ལུས་བྱེད་ཀྱི་རྩུབ་པ་ཟློག། གནམ་གྱོད་ཀྱི་རྩུབ་པ་ཟློག། ས་གྱོད་རྩུབ་པ་ཟློག། ཤེལ་གྱི་རྩུབ་པ་ཟློག། བུང་གྱོད་ཀྱི་རྩུབ་པ་ཟློག། དུས་ཚོད་ཀྱི་རྩུབ་པ་ཟློག། མྱ་ངན་གྱི་རྩུབ་པ་ཟློག། ལྕགས་གཞིའི་རྩུབ་པ་ཟློག། མེ་སྐྱེས་ཀྱི་རྩུབ་པ་ཟློག། ཉེ་སློང་གི་རྩུབ་པ་ཟློག། བདག་ཅག་འཁོར་དང་ཟློག། ལོ་སྐག་གི་རྩུབ་པ་ཟློག། ཟླ་སྐག་གི་རྩུབ་པ་ཟློག། ཞག་སྐག་གི་རྩུབ་པ་ཟློག། ཟླ་སྐག་གི་རྩུབ་པ་ཟློག། དུས་སྐག་གི་རྩུབ་པ་ཟློག། དུས་སྐག་གི་རྩུབ་པ་ཟློག། གཟའ་དང་སྐར་མའི་རྩུབ་པ་ཟློག། ཉི་མའི་རྩུབ་པ་ཟློག། ཟླ་བའི་རྩུབ་པ་ཟློག། དུར་སྨྲིག་ཏུ་ཚུད་པ་ཟློག། སྲོག་སྨྲིག་ཏུ་ཚུད་པ་ཟློག། ལུས་དུར་སྨྲིག་ཏུ་ཚུད་པ་ཟློག། དབང་ཐང་དུར་སྨྲིག་ཏུ་ཚུད་པ་ཟློག། རླུང་རྟ་དུར་སྨྲིག་ཏུ་ཚུད་པ་ཟློག། རྣག་སྨྲིག་ཏུ་ཚུད་པ་ཟློག། ཤ་སྨྲིག་ཏུ་ཚུད་པ་ཟློག། སྲོག་ལ་དགྲ་དར་བ་ཟློག། རླུང་རྟ་ལ་དགྲ་དར་བ་ཟློག། ལུས་ལ་དགྲ་དར་བ་ཟློག། དབང་ཐང་ལ་དགྲ་དར་བ་ཟློག། ཁམས་ལ་དགྲ་དར་བ་ཟློག། ལོ་ལ་དགྲ་དར་བ་ཟློག། ཟླ་བ་ལ་དགྲ་དར་བ་ཟློག། ཞག་ལ་དགྲ་དར་བ་ཟློག། དུས་ཚོད་ལ་དགྲ་དར་བ་ཟློག། རོ་སྟོད་ཀྱི་རྩུབ་པ་ཟློག། ཁྱུང་དཀར་རྗེ་ལ་རྩུབ་པ་ཟློག། སྡེ་དཀར་འབངས་ལ་རྩུབ་པ་ཟློག། འབངས་དཀར་རྗེ་ལ་རྩུབ་པ་ཟློག། ཕ་དཀར་བུ་ལ་རྩུབ་པ་ཟློག། བུ་དཀར་ཕ་ལ་རྩུབ་པ་ཟློག། འཁོར་བའི་སྐྱབས་འཇུག་མ་ལ་རྩུབ་པ་ཟློག། ཆུང་མའི་སྐྱབས་ཁྱོ་བོ་ལ་རྩུབ་པ་ཟློག། མོའི་སྐྱབས་བུ་མོ་ལ་རྩུབ་པ་ཟློག། བུ་མོའི་སྐྱབས་མ་ལ་རྩུབ་པ་ཟློག། མིང་པོའི་སྐྱབས་སྲིང་མོ་ལ་རྩུབ་པ་ཟློག། སྲིང་མོའི་སྐྱབས་མིང་པོ་ལ་རྩུབ་པ་ཟློག། བདག་འཁོར་དང་བཅས་པ་ལ་ལི་རྒན་དུས་བདག་འཕེན་པ་ཟློག། འཁོར་ལ་ཆང་འཐུང་བྲི་བ་ཟློག། བདག་སེང་གེ་ཕུར་འདེབས་པ་ཟློག། དགེ་སློང་གདོང་ན་གནོད་པ་ཟློག། སྤར་ཁ་བརྒྱད་ཀྱི་མགོ་མེད་དུ་ཚུད་པ་ཟློག། སྨེ་བ་དགུ་ཡི་མགོ་མེད་དུ་ཚུད་པ་ཟློག། ལོ་ཡི་མགོ་མེད་དུ་ཚུད་པ་ཟློག། ཆེ་བ་མགོ་མེད་དུ་ཚུད་པ་ཟློག། ཆུང་བ་མགོ་མེད་དུ་ཚུད་པ་ཟློག། བུད་མེད་མགོ་མེད་དུ་ཚུད་པ་ཟློག། ཁྱེའུ་མགོ་མེད་དུ་ཚུད་པ་ཟློག། དུར་མེད་དུ་ཚུད་པ་ཟློག། རྒན་པ་ལ་ཕྱག་བྱ་བ་81པ་ཟློག། སྐྱེས་དར་མ་ལ་ཕྱག་བྱ་བ་37པ་ཟློག། བྱིས་པ་ལ་ཕྱག་བྱ་བ་དགུ་ཐོག་ཏུ་འབེབས་པ་ཟློག། བུད་མེད་རྒན་པ་ལ་ཕྱག་བྱ་བ་61པ་ཟློག། བུ་མོ་གཞོན་པ་ལ་ཕྱག་བྱ་བ་49པ་ཟློག། བུ་མོ་ཆུང་བ་ལ་ཕྱག་བྱ་བ་25པ་ཟློག། མེས་པོ་དྲུག་ཐོག་ཏུ་ཀྲུང་ས་ཕྱིན་པ་ཟློག། འོ་ཆུ་འཁྱམས་པ་ཕྱིན་པ་ཟློག། འོ་བདུད་མོ་ཤང་ཐོག་ཏུ་ཕྱིན་པ་ཟློག། ཤིང་ལྕགས་པ་མེ་མོ་ལུང་ཐོག་ཏུ་ཕྱིན་པ་ཟློག། མདའ་དང་ས་ཁྱི་འཕྲད་པ་ཟློག། ཁང་དང་མེ་མོ་ལུག་འཕྲད་པ་ཟློག། ས་མོ་གླང་ཐོག་ཏུ་གྲི་མགོ་ཆེ་བ་ཟློག། ཁང་དང་ལྕགས་པོ་འབྲུག་འཕྲད་པ་ཟློག། ཁྱོན་དང་ལྕགས་པོ་ཁྱི་འཕྲད་པ་ཟློག། གིང་དང་ལྕགས་མོ་ལུག་འཕྲད་པ་ཟློག། གཟིག་དང་ཆུ་བོ་ཁྱི་ཐོག་དུས་རྣམ་པ་གི་མགོ་མེད་ཟློག། ཟོན་དང་ཆུ་མོ་གུང་མོ་བོད་ཀྱི་ཤོམ་གྱི་མགོ་མེད་ཟློག། ལི་དང་ཤིང་བོད་འབྲུག་ཐོག་ཏུ་དུས་གནས་པ་གི་མགོ་མེད་ཟློག། ཁང་དང་མེ་གླང་གཡུ་སྦྲང་ཐག་པ་བྱས་པའི་མགོ་མེད་ཟློག། གྱེན་དང་ས་ཕོ་འབྲུག་ནག་གི་ཟོག་པོ་ཆེའི་མགོ་མེད་ཟློག། མདའ་དང་ས་མོ་ལུག་མོ་ར་ཆེ་གི་མགོ་མེད་ཟློག། ཁྱོན་དང་ལྕགས་པོ་ཁྱིའི་ལྕགས་མོ་ངོ་སོ་བྱས་པའི་མགོ་མེད་ཟློག། ལི་དང་ལྕགས་མོ་གླང་གི་རྟག་ཏུ་ས་བབས་པའི་མགོ་མེད། ཟོན་དང་ཆུ་བོའི་འབྲུག་ནས་སྔོ་ཆུང་བའི་མགོ་མེད་ཟློག། གཟིག་དང་ཆུ་མོ་ལུག་རྒན་དང་པོར་གྲི་ཆེ་བའི་མགོ་མེད་ཟློག། གིང་དང་ཤིང་བུ་ཁྱི་བུ་ཆུང་ཐང་གི་ལྷུང་ར་ཆེ་གི་མགོ་མེད་ཟློག། ཁང་དང་ཤ་མོ་གླང་ཡོད་ས་རྣམ་པ་གི་མགོ་མེད་ཟློག། དགུ་དང་དགུ་དང་པོ་ཉིན་མོ་ཐང་ཁྱོད་ཀྱི་བུ་ཡི་གནོད་པ་ཟློག། དགུ་གཉིས་18པ་གཉེན་ན་བྱུང་བའི་བུ་ཡི་གནོད་པ་ཟློག། དགུ་གསུམ་27པ་གྲི་རོ་སྒོར་རྒྱལ་གྱི་བུ་ཡི་གནོད་པ་ཟློག། དགུ་བཞི་36པ་རྗེ་ཡི་གདན་ས་འཕྲོག་པའི་བུ་ཡི་གནོད་པ་ཟློག། དགུ་ལྔ་45པ་རྣམས་ཀྱི་བདག་ཟོར་གྱི་བུ་ཡི་གནོད་པ་ཟློག། དགུ་དྲུག་54པ་ཕོ་ལྷ་དུར་བོད་ཀྱི་བུ་ཡི་གནོད་པ་ཟློག། དགུ་བདུན་63པ་གྲི་བཞི་དུར་ཁྲོད་འཁྲུགས་པའི་བུ་ཡི་གནོད་པ་ཟློག། 972པ། སྡང་བ་མང་ལ་བྱམས་པ་ཉུང་བའི་བུ་ཡི་གནོད་པ་ཟློག། 981པ། བཙོན་གྱི་ཇག་པ་ཁྱིམ་ནས་འདོན་པའི་བུ་ཡི་གནོད་པ། བདག་ཅག་འཁོར་དང་བཅས་པ་རྣམས། གོང་མའི་དུར་དང་འདོད་པ་ཟློག། གོང་མའི་ཕུར་གྱི་འདེབས་པ་ཟློག། གོང་མའི་ཕྱིན་དུ་བྲི་བ་ཟློག། ལྕགས་ཀྱི་གོང་མའི་གྲི་དང་མེ་ལ་སྡང་བ་ཟློག། མེ་ཡི་གོང་མའི་སྐམ་ནད་ཡམས་ནད་ཟློག་པ་ཟློག། ཤིང་གི་གོང་མའི་གློ་བུར་ཡེ་འདྲོག་གཡོ་བ་ཟློག། ཆུ་ཡི་གོང་མའི་མྱ་ངན་ཆུ་ནད་གཡོ་བ་ཟློག། ས་ཡི་གོང་མའི་བཅིངས་ཏེ་གི་ནད་བྱུང་བ་ཟློག། ཁང་གི་གོང་མའི་དུར་དུ་ཚུད་པ་ཟློག། གོང་མའི་རྐྱེན་གྱི་གོང་མ་ཟློག། ལྷ་མིན་བཙོང་གི་མི་བཙོང་པ་ཟློག། འདོད་མི་ཉོ་ཡི་མི་ཉོས་པ་ཟློག། ལུས་ཀྱི་རྟེན་ཅན་ཆུང་བ་ཟློག། སྲོག་གི་ལྗོན་ཤིང་ཆག་པ་ཟློག། དབང་ཐང་གི་ར་བ་ལ་རེ་བ་ཟློག། རླུང་རྟའི་རྒྱལ་མཚན་ཆག་པ་ཟློག། ལོ་རྒྱལ་པོས་གཉེན་བཤམས་པ་ཟློག། ཟླ་བ་བློན་པོས་གྲོས་བྱས་པ་ཟློག། ཞག་དམག་མི་དམག་བཤམས་པ་ཟློག། དུས་ཚོད་མཚོན་ཆ་བཏབ་པ་ཟློག། སྤར་ཁའི་ཨ་ཐང་ཆད་པ་ཟློག། ཁོང་པ་སེང་གེ་དུ་ཟོས་པ་ཟློག། དུག་གི་ཕུང་འདྲེ་འབེབས་པ་ཟློག། འདྲེ་སྔགས་བྱ་བར་བྱེད་པ་ཟློག། ནག་པོ་ནས་སུ་འཇུག་པ་ཟློག། བདུད་ཀྱི་ཤ་རོ་དངོས་སུ་བརྐྱངས་པ་ཟློག། ཁྱི་ནག་ཁུལ་དུ་བསྡིགས་པ་ཟློག། རྒྱལ་ཁ་མང་གིས་གླེང་བ་ཟློག། གཏོང་མི་མང་གིས་ལྟ་བ་ཟློག། སྡང་བ་དགྲ་ཡི་གྲོགས་སུ་བཅུག་པ་ཟློག། བྱམས་པ་གཉེན་གྱིས་བརྗོད་པ་ཟློག། དང་རི་དཀར་པོ་ལས་དགྲ་རེ་བ་ཟློག། གསེར་རི་ནག་པོ་ལས་ཅན་ཆགས་པ་ཟློག། མེ་བྱ་ས་བདག་རྒྱལ་པོའི་མངའ་ཐང་ཉམས་པ་ཟློག། དགེ་བའི་བཤེས་གཉེན་གྱི་གདན་ས་སྟོངས་པ་ཟློག། བཙུན་པའི་དུད་ཕྲན་ཞིག་པ་ཟློག། སྨན་པའི་ལྕེ་ཁ་ལོག་པ་ཟློག། རྫས་ཀྱི་འཁོར་སྐྱོད་བྱེ་བ་ཟློག། གཤེན་རབ་ལྷ་འདྲེ་སྟོངས་པ་ཟློག། གནམ་རིམ་པ་དགུ་ཡི་སྟེང་ནས་ཤེལ་གྱི་བྱ་སྒོང་གཤོག་པ་རྡེབ་པ་ཟློག། ས་རིམ་པ་དགུ་ཡི་འོག་ནས་དུར་བ་ནག་པོ་འཁྱུད་པ་ཟློག། ཟངས་ཀྱི་གླང་པོ་རྭ་འདར་བ་ཟློག། ཕུག་ནས་སྒྲ་བྱུང་བ་ཟློག། གློ་བུར་མངལ་ནས་སྲི་ལངས་པ་ཟློག། དུར་ས་གཉན་པོ་ཁ་བྱེ་བ་ཟློག། ཡེ་འདྲོག་360ཟློག། གློ་བུར་81ཟློག། དུད་རིགས་1300ཟློག། མི་ཆོས་ཕྱིའི་སྲི་ངན་ཟློག། གྲོང་ཚོ་དགྲ་ལངས་སྲི་ངན་ཟློག། ཕྱོགས་བཅུའི་སྡེ་འཁྲུག་ལངས་པ་ཟློག། དུས་ངན་རྟགས་མཚན་ངན་པ་ཟློག། རྨི་ལམ་མཚན་མ་ངན་པ་ཟློག། རྐྱེན་ངན་སྦྱོར་ཚོགས་བྱད་ཁ་ཕུར་ཁ་ཟློག། ནད་ཡི་ཆད་པ་ལྟས་དགྲ་ངན་ལྔ་ཟློག། མི་མཐུན་ཕྱོགས་མ་ལུས་ཞི་གྱུར་ཅིག། འཕགས་པ་འཇམ་དཔལ་གྱི་སྲུང་མའི་རྒྱ་ནག་བཀའ་ཟློག་ཅེས་བྱ་བ་གཟུངས་རྫོགས་སོ།